པས་མ་སྡོད་མ་ཡོང་ཡར་ལངས་ད་དུང་དྲུག་སྡོད་རེད་ད་ལྔ་ལྔ་པ། ཡར་ལངས། བུ་ཅིག་ང་པའི་ཨམ་ཅོག་ལས་ཚ་བ་ཡོད། ཏི་ལྔ་པ། གྲོད་ཁོག་སྒང་ལ་ཤོད་མྱོང་པས། སྔོན་འགྲོའི་ལབ་ད། ཡག་པོ་རེད་ད། སྐད་ཆ་ཁ་ཁ་ཐུག་ཡག་པོ་འདུག་འོ། ཏི་དྲུག་པ། རྒྱག་པ་སོགས་ཀྱིས་ང་ལས་ཡོང་མི་ད་ཁྱུ་བ་ཤི། ང་ལས་ཡོང་མི་ད། ང་ད་གིན་10ལབ་མ་རེད། 10ཨ་མ་ད་ལྔ། ཧ་དེ་རིང་སྐད་མིག་གི་ནང་ལ་ག་ལུག་ཞུས་པ། ཨེ་གཞན་གྱི་ང་། ཡང་ཞར་སྒོ་ནས་རེ་རེ་རང་། དེ་ཏུའུ་ཧྲུའུ་ཞིག་ར་ཡོད་མ་རྒྱ་ཙམ་ལས། མིག་ཡག་པོ་འདི་ཙུག་ཙུག་མ་བཞག་བྱས་ཀོང་ཙུན་ཞར་བཟོས་ཡིན་པས། སྨྱོན་པ་རེད་པས་ཁྱོད་ཚོ། མིག་བཟོས་པ་ལས་འོག་འདི་ཕར་དག་བཅོས་ལེགས་བྱས། འོ་དག་བཅོས་བྱས་ཆོག་ཁྱེད་རང་བསྟན་དགོས། འོ་ལ་ནི་ནག་རྐྱང་རེད། སྙེ་མ་སྙེ་མ་རྦད་དེ་སྙེ་མ་ཅི་དེ་ངའི་དཔེ་ཁོག་སྙེ་མ་ལས་མང་གི་རེད། ཡེ་ཤུ་ནི་འོག་གི་སྙེ་མ་ངའི་དཔེ་ཁོག་སྙེ་མ་ཐའི་ཐོ་འོ་ལས་མང་གི་རེད་ད་དུང་། གང་སྙིང་རྗེ་པོ་རྦད་དེ་སྙིང་རྗེ་པོ་རྦད་དེ་མེ་ཏོག་འོད་ཟེར་སོར་ཉི་མ་འོད་ཟེར་སོར་ཅི་ཚོད་དེ་བཟོས་ཤར་འོ་ལ་པི་ད་རྦད་དེ་ས་རུབ་ཚར་བ་རེད་རྦད་དེ་ནག་རྐྱང་། ཟིན་མ་རང་མགོ་ཚོར་རེད། ལུག་དེ་ས་ལུག་སྙིབ་ཏོ་ཆག་དེ་ས་སྙིབ་ཏོ་ཆག་ངོར་ཏོ་ཆག་དེ་ས་ངོར་ཏོ་ཆག་ད་དུང་བྱེ་ལ་ཏིབ་ཙིག་རྒྱབ། ཏུ་བུ་དེ་བྱེ་ལ་ག་དེ་འགའ། ཏུ་བུ་འགར་དེ་ཡོད། བྱེ་ལ་འགར་དེ་ཡོད་ཅེ། རྒྱལ་དགུ་རེད། ད་ལས་མ་བྱེད། སྤང་བྱའོ་ཅི་དང་། ལག་དང་ཁྱེད་ཧྲི་ག་ལ་ཨེ་ཚོམ་ང་10ཐམ་པ་ལབ་སོང་ལྔ་ལབ་སོང་། ལྔ་ལྔ་ལྔ་ཟེར་བ་ཨེ་ཚོམ། ལྔ་ལབ་སོང་། འུ་ག་ཀྱག་ཚིག་མ་ཤོག་ང་10ཐམ་ལབ་སོང་ད། འུ་ག་རེད་འུ་ག་འུ་ག་འུ་ག་ཅུ་མེད་ཡོད་ལ། ཧྥང་ཞག་ཤེ་འོ་ཉུ། ཧྥང་ཞག་འཁོར་འདུག་ཁོ་ཧྥང་ཞག་ཅུ་མི་འདུག་ང་10ཐམ་ལབ་ཕར་པ་དང་གི། དེ་བཞིན་ལྔ་ལབ་སོང་ཀྱེ། 这把的话10个吧，每人10个10个来。ང་ཐབས་སུ་12པ་དྲུག་བརྒྱད། ཨ་ནི་གྲོད་ཁོག་ལྟོགས་པ་འགྲོ་གོ་ཡིན་ནི། གྲོད་ཁོག་ལྟོགས་ས་ལྔ་སུ་ཉོས་ཏེ་ཏུ་ཙུམ་ཕ་རྒྱབ་ཆལ་ཏིབ་ཙིག་རྒྱབ་ཅེ། ཏིབ་ཙིག་རྒྱབ་ཏུ་ཙུམ་རྒྱ་ཉེ་དེ་འདྲ་སི་རེད། 10个ལབ་སོང་པ། ད་ང་ནི་这把赢了的话15个啊。 ཡག་པོ་སོ་10个མ་ཤོད་ལུང་ཡང་མ་15个སེ་འདི་ག་ཧམ་པས། ཨ་ཅག་མ་ང་ཐེངས་གཅིག་ད་ཁོ་སེམས་ན་སོང་པ་ད་གིན་ང་10ཐམ་ལབ་པ་ན་ལྔ་ལབ་པ་ན་ང་ཁོ་ཚར་ཐོབ། 让我一把家门。 ཨེ་ཐོམ་གར་ས་དགོས་པ་མི་དང་། མི་ད་ལ་མེད་ན་ང་ལྟོགས་ཤིག་ད་རེད། ཁྱེད་ལེང་བ་ས་དེ་བས། ཁྱེད་ལེང་བ་ས། ས་དེ། ང་ལག་གཡོག་གུར་ཞིང་རིང་སུ་ད། གཡོག་གུར། ཁྱེད་ཚང་། 谢谢兄弟梦幻。དེ་རིང་ཧྲི་ནོ་བི་དུག་ལོག་ཡག་པོ་ཡིན་འདུག་ཧྲི་ནོ་བི་ན་ཅོ་གླིང་ག་བཏང་ཡ་གླིང་ག་བཏང་ས་དེ་བ་འགྲོ་ཡ་རེད་ཤག་དུག་ལོག་དེ་དུས་ད། ཆུ་ནང་བླུགས་ཐབས་ཆུ་ནང་གཡུག་ཚར་དང་ཡར་བཏོན་རྗེས་ཁྲ་མ་བླུགས་སྙིང་འགྲོ་ནི་ང་རང་། ཆ་དུམ་ཟེར། རྒྱ་དམ་ཟེར་ཐག་ནི་ཡར་བཏོན་ཚར་དང་རང་ཁྲ་མ་བླུགས་ཡང་ཆུ་ནང་ལ་མ་འབོ། ཀྱེ་འདི་ནས་གར་བྱེད་དེ་ཡིན། ཡང་ཡར་བཏོན་ཚར་དང་ཡང་ཁྲ་མ་བླུགས་ཡང་མ། བྱེད་ཉེན་ཡོད་རེད། ཨ་དོ་ཉི་མ། དེ་ནོ་བས། གླིང་ག་དང་ས་ང་མཉམ་དུ་གླིང་དང་ག་འགྲོ་བྲོ་བ། ངས་རང་ཁྲ་མ་བླུགས་ཡང་ཆུ་ནང་མ་བླུགས་ཡང་ཡར་བཏོན་ཡང་ཁྲ་མ་བླུགས་ཡང་ཆུ་ནང་མ་བརྐྱང་། ཁྱེད་གཉིད་ལམ་གཏོང་སྐྱོན་མེད་རྩིས་ན་ཧ་གོ་སོང་། ཡའོ་རིན་པོ་ཁོ་ཚོ་གླིང་གི་ཆུ་ནང་དུ་གཟབ་གཟབ་བྱེད་ལ་འདུག་ལ་ཆུ་ནང་ཞེ་ན་མ་འཁྱོམ་ལ་ཨ་ཅག་ཁ་ཤས་སྐེབ་ལས་ཀྱི་ཆུ་ནང་བླུགས་དེབ་གཏན་འཁེལ་རེད། རྒྱའོ་རིན་པོ་ཁྲིམས་ཚུབ་ཚུབ། རྒྱའོ་རིན་པོ་གྲིབ་ཤོར་ཡོང་། ཆུ་ནང་རྐྱང་རྐྱང་འཁྱོམ་བྱེད་དེ་འདུག་这个小星星。 གཟབ་གཟབ་ཆུ་དེ་མ་ཡང་དེ་རེད་མ་འགྲོ་དེ་ནང་ད་མ་རྒྱུག་ཆུ་ཡིན་ན་ད་ད་ཅོ་མ་ཁོ་ཆུ་བརྗེ་འགྲོ་གོ་ཡང་སེ་ཡང་སེ་མ་འགྲོ་གོ་རོ་བ་ཆུ་དེ་རེད་ཕྱི་དེ་ཅོ་ཡིན་ན་ཁོ་ཚོ་དེ་ནང་མ་འཁྱོམ་མ། 感谢我的 PS 哥。 有没有七个人的小星星？这个呢？ ཡུ་ཁོ་ཁ་ཤས་དེ་ངན་པ་ཤོག་དང་ཡུ་ཁོ་ཡིན་གི་རུང་ལོ་ད། ཁོ་ཚོ་ང་ཞའོ་ཤིང་ཤིང་ཀྲུའུ་རང་ཅི་རོ་པོ་རྒྱ་ཁྲ་མ་ཀོ་ན་ནི་འདུག 小星星 ཀྲུའུ་རང་ཅི་རོ་པོ་རྒྱ་ཁྲ་འདུག 有没有四个人的小星星？有没有三个人的小星星？哥姐们一起团结。我也是个真切。有没有两个人的小星星？有没有两个人的小星星？有没有一个人的小星星？拜托了，我一个人这边。 感谢我 GS 哥，还在加成， 加上拿到了， 还在加成，家人们还在加成。谢谢我 GS 哥，感谢我 Jeep 的热气球。谢谢我的宝宝，谢谢。 ད་དུང་ཅིག་ཁོང་ཚོ་ 感谢我的 ཅིག་ཡོད་ན་谢谢། ཐོབ་ཡག་ཉེན་ཁ་ཡོད་རེད་ད། 欢迎哥顶住， ད་དུང་ཅིག་ད་དུང་ཅིག་帮一帮啊，谢谢大爱， 哥，那么高。 དེ་རང་ལག་གི་གི་གོང་གོ་རང་དངུལ་མེད་ན་ཁ་ཚོན་སྐད་པང་ 家政家们。 ཨོ་ཡ་ཁོང་ཚོ་ད་དུང་加成ཅིག་ད་དུང་ཅིག་ད་དུང་མི་ཤེས་ཤིག་ད་དུང་མི་ཤེས་ཤིག་ཨོ་ཡ་ཅིག་བྱུང་དེ། 有没有新大哥？能不能打个墨镜的？ ཨེ་加成过什么？ 放在门口。 ཨེ། 836འདུག་ཨ། 这个鸡腿的大壮嘛。啊。 哥，ཡ་ཅིག་ཐུགས་རྗེ་གནང་། 谢谢兄弟，兄弟，སྐྱབས་སུ་加成རྒྱབ་རོགས་བྱས་ན་དེ། 后背的是里面的成为这样。欢迎哥顶住，我热气球一关嘛，小哥。 最后一页还是帅。最后。 ང་ཚོ་དེ་བ་གླིང་ག་བཏང་ 如果就不来了，对吧？一直。 很少很少，我们这边过零卡的很少。 哎呀，成吧，这个我不一个热气球嘛，加成这个那里。 感谢我姐。 热气球这个，我有加成，几种注意。20秒的票，刚刚双倍留着些。热气球这个呢，你这个一个有的话，两个人 加点热哥有没有墨镜？能不能再走一点点？ 谢谢。 拜托了。杨过的捉鸡家们，别这样子得个团结票。 我也叫工作，他破费结束。མགྱོགས་ལམ་འགྲོ་མགྱོགས་ལམ་འགྲོ་མེད་ཚེ་རིང་། 取关了，来死了嘛。 ད་ང་མ་ཐབས་ཅིག་མེད་འགྲོ་བསམ་པའི་ནས་ཐབས་སོང་ཨ་ནི་ཁོང་ལ་ཟེར། 谢谢小多，谢谢所有人啊。 我取关前面，拿不脸不的意思，能不能结束啊？我为什么要取关？ 点赞16万རེད་འདུག་བ། ང་点赞ཡག་ལ་ད་རེད་ན། 啊，你头像，你点嘛来就这样子，点点点就应该的。 ཞེ་ན་ག་ཚོད་ ང་རྒྱལ་སོང་ཁ་ཁ་མ་ལེགས་སུ་བ་ད་ལྟ་ཁྱོད་ཚོ་ཡུ་ཧྲང་ཡ་མང་པ་རེད། ཁ་དྲུག་རེད། ངའི་手机ཨར་མ་དེམ་བྱས། པེ་ཁྱོད་ཚོ་ཞེ་ན་ཧྲང་སོང་བ་འདྲ་མ་འདྲ་སྐོར་ངའི་手机ནང་པེ་ཏི་མ་ཤང་པ་བྱས། ཁ་བ་རེད་རྒྱལ་བ་འདྲ་མ་འདྲ་མཐོང་མ་མྱོང་དེ་འདྲ་ཧྲང་སོང་བ་འདི་བ་ད་ད་ཁ་ཧྥེ་སོར་འདི་འདྲ་ད་ཁ་གོ་རེད། ཁ་མ་རེད་གོ། ལེའུ་ནམ་རྒྱུན་མཐོང་མ་མྱོང་དེ་འདྲ་ཧྲང་སོང་བ་ནི་ང་就你自己取关的好不好？ ཁ་གོ་རེད་འདི་ཁ་མ། ནམ་རྒྱུན་ཧྲང་ཉུང་ན་ཁག་མ་རེད། 比如说མིག་ཤེལ་དང་འདི་རིགས་རྒྱབ་དུས་གི་ཁག་མི་འདུག་བ། 就是比如说热气球ཧྲང་ནི་ཁག་མི་འདུག་བ། ནི་就是咖啡དང་འདྲ་མི་འདྲ་འོད་རྒྱབ་དེ་ཅུ་ནས་ཧྲང་འདུག་བ། ཁ་དྲུག་རེད། ཞེ་པོ་ཁག་མ་རེད། ནང་ད་མ་ཇོ་རོམ་ཁག་མ། 谢谢谢谢。ཇོ་རོམ་ངའི་གཞུང་འདི་ཚོ་ཚོ་关注ལ་རྒྱབ་རོགས་བྱ་སྤུ་གུ་ཨ་མདོ་ཚོ་ཨ་ཏན་ཆི་མ་མ་འདུག་ཚོ། འོ་ཡ་ཆོ། ད་10ཐམ་པ་རེད་བ། ང་ཚོ་ཁྲམ་པ་མེད་པ། ཧྥེ་ཧྥེ་ང་ཡར་ལ་རོ་ཅག་ང་མི་ཐུབ་སོང་མ་གཡུག་ཨ་མ་སྐད་ཅིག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 ་ཚོ་མ་བུ་མོ་མ་ཅི་ད་ཨང་གོ། 就是不取关键，我为什么要取关你啊？ ང་དྲི་བོ་ན་མི་ཐུབ་སོང་གང་ག་མ་གཡུག་དེ་ཁྱེར་ང་ཡར་ལ་ད། 是诺比毛肯定了没有弄过。 万一被清场个，ག་རེ་ཡིན་ན་ང་མི་དེ་取关བྱས་འདི་གར་བྱེད་རེད་ངེས་རེད། 他自己取。 取关བྱས་ནས་བྱེད་པ་རེད་ན་ག་རེ་ཡོད་རེད་ནི་ཤི་འགྲོ་བྱེད་ནི་བ། 我没有取关啊。 ཡ་ཡ་ལ་惩罚发出。10ཐམ་པ་རེད་ད། ད་ང་མ་རེད་ད། 10ཐམ་པ་རེད་ད། ང་ཚོ་ཚང་མ证明ཡོད་ད། 证据ཡོད་ད། 问吧。 ད་རྒྱབ་ལོག་ཕར་གཡུག་ 问，ཁྱེད་རང་问ད་ན། ད་ཕར་རྒྱབ་ལོག་ཕར་གཡུག་ད་ང་འུ་གཉིས་འགྲོ་གི་འདུག་སྐྲ་འདི་འདྲ་ཟི་ལིང་གོ་ལོང་ཡོད་ད་ནི། སོ་སོ་ཟིམ་རང་གོ་དྲན་ཡོང་འདུག་ན་ཆུ། སྐྲ་རྒྱབ་ལོག་ཕར་ཡག་པོ་ཡག་པོ་གཡུག་ད་ངས་ལམ་སང་དྲིས་ལམ་སང་ཚར་གི་རེད། ཚུར་ཚུར་ཤོག་ད། ཨིན་རྒྱལ་དེ་རིང་འདི་ཆོ་ཡག་པོ་བཤད་ན་རྒྱ་གར་བུ་མོ་སོར་གྱི་སུ་ཡི་ཤ་ན་ཆེ། ཧྲ་ལི་བ་སོར་གྱི་སུ་ཡི་ཤ། 第一个真心话就是让每次在那就是最难忘的，就是最难忘的那不给的。 最难忘是吗？ 就是多难的最难忘。 ཧ་གོ་མ་བྱུང་འདི། ག་རེ་ཧ་གོ་ཧ་གོ་མ་བྱུང་། 就是说说弄我们的这。མང་ཤོས་གོང་ཅི་ག་ཚོད་ཅིག་བརྒྱད། བརྒྱད། 第二个，第二个，就是བརྒྱད་ནང་ལ་སོ་སོ་ཚོར་སྣང་ཤི་མ་ཤི་ཕིར་ཏེ་ཅོ་བེ་ད་ཞུར་ཞུར་ཞུར་就是ཞུར་སྤྲོ་ཅོ་འདི་འདྲ་ནི་ཐེམ་ག་ཚོད་ལས་བྱུང་། བརྒྱད། བརྒྱད་ཁོ་ར་ཨེ། ཨོ་ཀེ། སྐྱིད་པོ་རེད་ད། ཁོ་ཚོ་བུ་མོ་འདི་འདྲ་ཡག་པོ་རེད། དེ་གསུམ་པ། དེ་གསུམ་པ་ཨ། ཨོ་དེ་གསུམ་པ་ནི་བརྒྱད་འདི་ནང་ཚང་མ་ནང་ལོགས་ལ་ཤོད་པས། ནང་ལོགས་ལ་ཤོད་ཤོད་ཤོད་ཤེས་རེད། ཧ་གོ་མ་བྱུང་། 什么你ཧ་གོ་མ་བྱུང་། ལིག་ཤུ་གན་དེ་རེད། བྱས་ཙང་ནང་ལོགས་ཤོད་ག་ཅི་ཉན་པ་ཀྱེ། སྐྱེ་པོ་ངུ་གོ། 第四个。 ཨ་ནི་ཨོ་第四个ཨ་ནི་སྤུ་གུ་མི་འདུག་ཨ་ནི། ང་ཚོ་མི་听见བྱེད་དགོས། མེད་ཟེར་བས། ད་ཀྱང་ཁུ་རོ་ཨ་ཤི་ཀེ་པང་ཀྲུ་འདི། 第五个啊，第五个啊，ཡར་ལངས་ཡར་ལངས་ད་ད་ཡར། ཡར་སྐྱེ་ལ། ཡར་ལངས། ཨ་ཡི་ཚོ་ཡར་སྐྱེ་ད། ཡར་ལངས་ད་ལབ་པ། དེ་འདུག་འགྲིག་གི་མེད། ཡར་ལངས་ད། 第五个就是哦，འདི་འདྲའི་ཇི་ཐབས་དང་ལམ་སང་སྨན་ཉོས་པས། སྨན་རང་ཉོས་པ་ཡང་ན་སྤུ་གུ་འདི་ཉོས་པ་རེད། སྨན་ང་རས་ཉོས་པས། 第六个啊。 ཨ་ནི་སྐྱིད་པོ་དང་འདི་ཚང་མི་འདུག་གས། ཚ་བེར། ཁ་མེད་ལ་ཚག་རེད་ལེབ་ཚག་རེད་ཧྲུའུ་ཧྲུའུ་བ་རེད་རང་ཁྲམ་པ་མ་རེད་དྲན་ད། རེད་རེད་ཚག་རེད་དེ་དུས་ཁ་མེད། དེ་བདུན་པ། དེ་གཅིག་ག་སྐད་ད་བྲིས་བྱ་སྐད་མི་འདུག་རྒྱག་པ་བྲིས་བྱ་མེད་དྲི་བ་ཕ་ཡག་པོ་འདུག་ཨ། སྙན་མ་གོ་ཨ། ད་རང་ད་ང་སེམས་ལ་ཧོབ་ཙ་ག་ད་ནི་དྲན་ཤེས་པ་ཡག་པོ་དྲན་རྒྱུ་ད་ག་དེ་བདུན་པ་ཨ། ཨ་ནི་就是སྐྱིད་པོ་ཤོག་སྤྲོ་དེ་འདྲའི་ལས་བྱས་སོང་ན་ནི་རེད། རྟག་པར་ལས། ཡག་པོ་ལབ་ད། ལས་བྱས་ངོ་སྤྲོད་ཁྱོད་གཏོར་པས། གཏོར་པས་མ། ཨོ་ཕྱེ་ཡི་བྱེད་དུ་ཚར། ཡག་པོ་ལབ་པ་ཁྲམ་པ་མ་ཤོད་ཨ། འོ་ནས་སུས་སྐྱེ། གཏོར་པས་ཨེ། 第八个啊。 ད་ཁྱེད་རྒྱ་བོ་འདི་བྱེད་གི་ད། 第八个རེད་ངག་ཚིག་ཏག་ཏག་རྒྱབ་དུས། མི་ད་རྒྱལ་ཤོག་ཟེར་ནི། ད་རྒྱ་བ་ཞིག་ད་ཨ་ཁྱུང་བ་ཞིག་ 第八个ནི། ཨ་ནི་ཨོ་གར་ས། ཨ་ག་ཚོད་ཅིག་ཚུར་བཙུགས་མ་འདུག་གས་ལས་ན་རྒྱལ་ཚེ་ཅི་བྱེད། གར་ཅིག་དགོས། 就是ཁོ་རྒྱལ་མ་ད་ཁོ་བཙུགས་ཨི་ཁུང་ཚུར་བཙུགས་མ་འདུག་གས། དེ་མི་སྐོར་སྐོར་སོ་ཞའོ་ཆི་ཡི་རྒྱུ། འདི་ཁ་དང་དེ་ནི་ཞེས་ཞེས་པ་ཀྱི་པང་འགྲོ། 第九个啊，ཡར་ལངས་ཨ། 第九个ཡར། ཨ་ཙི་ང་། ཡར་ལངས་ཡར་ལངས། ངོ་མ་རེད་什么？ ད་ལབ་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 ད་ཡ། ཨ་ནི་ཨོ་第九个就是སོ་སོ་སོ་ཁོ་གི་ལུག་སྤུ་གུ་ལུག་གི་ལུག་གི་སོ་སོ་ཕུ་བོ་ད་ཡ་ག་བེ་བེ། ཁོ་རེ། ཕུ་བོ་བཏང་གི་ཡོད་པས་སོ་སོ། ཡ་སོ་ཡིན་ང་ཀྱི། སྐད་ཆ་རེད་པ། འདི་མ་རང་ལྟད་མོ་འཁྲབ་གི་ཡོད་པ་འདྲ་བོ་ན་ཅོ། 最后一个འདིར་ཤོད་ད། ཇི་ནོ་བི་ཡག་པོ་འདུག་ཡག་པོ་འདུག་འོ་ཧུའི་ད་ཡག་པོ་དཔེ་མི་སྲིད་ཅེས་སོང་ང་ག་བེ་ད། 最后一个ཇི་ནོ་བི་འདིར་ཤོད་ད། ལབ་ད་ཀྱེ་ཁྱོད་རེ་མ་ཁ་ཁ་ང་དང་ཅི། ཨ་ནི་ཨོ། ཚུར་ཤོད་ད་རང་གདོང་ཚོ་མ་ཐོན་ད་ང་དྲི་ཤེས་མི་འདུག་ཨ་ནི་སོ་སོ། ཐེམ་བྱས་བྱས་པའི་ས་འདི་ཨ་ནི་བྱས་ན་ན་དྲག་རྩལ་ག་ཚོད་སྟོན་པ། འདྲ་མ་འདྲ་སྟོན་པ་རེད་འདྲ་མ་འདྲ། འདྲ་མ་འདྲ་སྟོན་པས། ད་མོ་རྩ་ལངས་རྗེས་ཡོ་རོང་ཆེ་ལས་ཆེ་ཆེ་ཐག་པ་བཏང་འདུག་པ་ཕ་ཆ། ཨོ་པེ་རེད་རྒྱ་པང་ཀྲུའུ་གེ་ང་ཁྱིལ། ང་རྩ་ལངས་ནི་ཁྱིལ་རྩ་བཏང་བ་རེད་རྒྱ་སྤྲོད་ཉན་སྐོར་རྒྱག་རྩིས་མི་འདའ། བང་སྒྲིག་དེ་རྒྱ་གར་ཅི་བྱེད་ང་དོན་དག་མེད་པ་ཁྱིལ་རྩ་བཏང་སྨྱོན་པ་རེད་རྒྱ། ཁྱི་སྙིང་རྗེ་མོ་ཁྱི་དང་ཕུག་ཕུག་རེད་འདུག་ཨ་འདྲེ་མི་ཁྱིམ་ཁྱི་དབུས་ཁྲ་ཉན་རེ་རེད་འདུག་ཨ། ཁོ་མོ་རྩ་ལངས་རྗེས་ཁྱི་ལིག་འབྲུག་རྒྱབ་རོགས་བྱས་ན་ཧ་གོ་ཡ་མེད་མོ། ཉི་མ་དེ་ཤི་ནོ་བི་རང་ཆིག་འདེ་མགོ་འདོག་ག་ཐུ་ད་ཚབ་ཚབ་རེད་ག་ཐུ་ད། ཤི་ནོ་བི་ཇི་ལྟར་ལབ་པ། འདི་ལག་ཆང་འདི་ངའི་ཁྱི་ལས་ཤི་ཅུན། འདི་གས་འདི་འདྲའི་སྐུ་གང་ལག་ཆང་འདི་ང་སྨྱོ་དེ་འོ་ད། འདི་མ་ཤོད་ཨ། ཁྱོད་ཚོ་ཁྱི་མ་ཉུང་བའི་ཡ་ཅི་མ་རེད། ཨེ་ཚོམ་ཨེ་ཚོམ་འདྲི་པོ་ཆེན་མོ་འདུག་བ། བེ་ཚ་འདུག་བ། མོ་ཤ་པོ་ཅི་ཚ་འདུག་བ། ག་རེ་ད་ཡང་། དཔེ་ག་རེ་ཚ་བ་སྐྱག་པ་ཟ་གི་ཡོད་པས། ངའི་ཁྱི་ཕྲུག་ཅི་ཐོས་ཉོས་པའི་མྱང་། ཡང་སུ་སྨན་རྒྱབ་འདུག་གས། སྨན་རྒྱབ་མི་འདུག་ཨ་ནི། ཚ་ཡུག་ཚ་ཁུལ་སུ་ཅི་བཟོས་བཞག་གོ། ཁྱི་སྙིང་རྗེ་མི་ད་འདི་ཁ་སྐོམ་དགོས་རོགས་འོ་མ་ལེགས་ཙི་སྤྲོད། ཁྱི་རས་སྤྲོད་ཀྱི་འོ་མ། རང་ཁྱི་ལ་平时འོ་མ་སྤྲད་མེད་པས། ཁོ་ཨ་ནེ་འོ་མ་ཆུང་ཆུང་གི་དུས་མི་ཤོག་ད་འདི་འོ་མ་བཏུང་མ་རེད། འོ་མ་བཏུང་ན། དངོས་གནས་རང་ནོར། ཁོ་ད་ལྟ་འོ་མ་བཏུང་ཡོང་ན་ནི་དགོང་མོ་ཉལ་དུས་རང་འོ་མ་བཏུང་ཡོང་རེད་དོ། 奶粉 奶粉 ཇི་ར་བསྟེན་ན་ཁོ་གྲོད་ཁོག་བཤལ་རེད། རང་ཁྱི་སྐྱིད་པོ་རེད་འདུག་བ། ད་ཁོ་ཚོ་འདུག་བ། ངའི་གྲོགས་པོ་རང་གྲོགས་པོ་ཅན་སྐྱོ་བོ་ཁ་ཤས་རང་ཁྱི་ཇི་སྙེད་འགྲོ་གི་ཡོད་རེད། ང་ཧ་གོ་གི་ཡོད། རྒྱལ་བ་རིན་པོ། ཁྱི་ལ་སྐྱིབས་ཤང་ཤང་དང་ཅིག་རྒྱལ་བ་རིན་པོ། ཁོ་ལ་སྐྱིབས་ཚོ་ག་པ་ཡི་ཅི་རེད་རྒྱལ་བ་རིན་པོ། ཁོ་ལྟོ་མ་བསྟེན་ན་ཁྱེད་རང་ཨ་ནི་སྙིང་རྗེ་མ་རེད། ང་རེ་ཉོས་རྒྱུ་རེད་ཀྱེ། ང་རེ་སོ་ཐུག་ཡོད་ཙང་ཉོས་པས། ལྟོ་སྤྲད་ནས་སྤྲད་པ་རེད། ལྟོ་མ་སྤྲད་ན་འགྲིག་གི་རེད། ད་ང་ས། ཨོ་ཞེ་ནོར་བི། སྨྱོན་པ་རེད་འགྲོ་ཀྱེ། ང་འདི་འདྲས་དེ་རེད་སྤུ་གུ་ཚེ་ནས་ག་ཡོད། ངས་བྱས་ཏེ། རང་ངོ་ནས་ཁྱེད་ཀ་མི་བྱས་ཁྱེད་ཀ་ཁྱི་བྱས་དེ་ཅོ་འདི་རེད་ཀྱེ་ཡོང་མ། འོན་ཀྱང་ཁྱི་གི་འདི་ནང་ལོགས་དེ་ང་དང་མ་བསྟན་ཚུགས་མ་གཏོགས། ནག་ཉུལ་དུ་ཆུང་འདི་བའོ་ལ་ཤ་བོ་ལ། ཁྱི་གི་འདི་གོར་གོར་སོ་རིལ་རིལ་སོར་ཅི་རེད་ཅེ་ག་དང་མ་བསྟན་ཚུགས་མ་ལྟ་ཞི་ནོ་པི། ཁྱི་ར་བ་འདི་ཆུ་ཡི་གྲུ་ཀྱེ། ཆུ་རུ་མ། ད་ཁོ་ཡང་ཅེ་གི་ལ་ན་ཞི། ཉན་པོ་ཡོད་ད་གང་ཚོད་ཞི་ནོ་པི་ན། བུམ་ན་ནས་ལེགས་དང་ངར་བ་དྲེག་འདི་འདྲར་ད་ན་ཞི། ད་འདི་ག་རེ་ཞི་ནོ་པི་ཡང་། 花卷。 རང་གི་འོག་འདི་བཟོ་ལྟ་花卷ནང་བཞིན་ཡོད་རེད། ཧ་གོ་མེད། ངས་བཏང་མྱོང་མེད་ཀུ། རང་མ་དུས་གཅིན་པ་ཐང་ཐང་བས་ཏེ་ལུག་བྱས་བས་ཏེ་ལུག་བྱས་བས་ཏེ་ཨམ་ཅོག་དེ་མ་རྐང་གཅིག་ས་ལུག་འདུག་བ། རྐང་ཐུག་རྐང་གཅིག་ལུག་ཐུག་ནས་འགྲོ་སེམས་ལྡན་འདི་འདྲ་མ་རེད་པ། ལུག་བྱས་ཡག་རུང་པོ། ཁྱེད་ལུག་དེ་སྐྱེ་ང་ཚོ་ལུག་མེད་ཀྱི། ག་རེ་སོ་རི་བོ་མ་སྟ། ཤ་སོ། ཞི་ནོ་པི་རང་འདི་ལེགས་ཁུ་ཆུན་ཙི་སྐྱེན་ད། ཏི་ཐུང་དེ་ཡིན་ན་འགྲིག་པ། ཏི་ཐུང་དེ་བཞག་འགྲིག་པ། 就是裙子ཅིག་དང་སི་སི་ཞིག་སྐྱེན་ད། ཏི་ཐུང་དེ་ནས་གང་མཐོང་འདུག་བས། མཐོང་མི་འདུག་ཡག་པོ་ཞིག་འདུག་མཐོང་མི་འདུག་ལེགས་རྩི་མ་ཞིག་གི། སྣ་གཅིག་མཐོང་མི་འདུག་ག་ཁོ་ཚོ་མཐོང་མི་འདུག་ག་ངོ་མཐོང་མི་འདུག་འདུག་ག་ཨ་ནི་ཨོ་ཀྲེ་ཤིང་ཧྭ་ང་བྱས་སྡུག་པོ་གས་ཆེ་ཆུང་མེད། ཇི་གས་གས་མ་ནང་ཅི་ཤོང་མ། ང་ཚོ་རེ་བུ་མོ་ཞིག་ལ་ད་ཡ། བུ་མོ་གོ་བུ་མོ་ངོ་མ་ཤེས་ཆུང་དེ་འདྲ་འུ་ཡུ་སོར་འདི་འདྲ་ལ་མ་ཡོང་ང་མོ་གོ་ད། བུ་མོ་ཡག་པོ་ཞིག་ལ་ད་བུ་མོ་ལ་ནི་ཕ། དེ་ནས་ལྟ་བིན་སེམས་དྲན་ངེས། མགོ། ཁྲན་ཙི་ལེན་དང་། ད་ཡེ་མ་ལེ་ཡེ་མ་ལེ་ཡེ་ལེ་མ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 ེ་ངུན་ཅག་ངུན་ཅག་ད་གཞོན་པའི་ལི་ཙུ་ང་དང་རྒྱབ་ས་ན་རང་ལེན་ག་ཆུ། ཨ་མོ་གོ། ང་ཤོ་རེ་ཙི་ཉ་ཉ་ང་ཤོ་མ་རེད་ར་ཤོ་མ་རེད། གཅིག་རྒྱབ་ད་གཅིག་རྒྱབ་ནས་ཤོ་ནས་ཤོ་རེད་ག་རོ་རང་གུ་དུང་འདི་རེད་རྒྱལ། ཨ་ཏྲེ་ཤི་ང་ང་བྱས་ད་ང་ད།